རྔ་བ་ཁུལ་ལ་དོ་སྣང་དང་རྒྱུས་ལོན་བྱས་ཏེ། རྔ་བའི་ཡུལ་གྱི་མཐོང་ཐོས་སྣ་ཚོགས་ཁྱེད་ལ་འབུལ། གཟིགས་མོ་བ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིའི་གངས་ཅན་མཐོ་སྒང་གི་ཆེད་སྒྲིག་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ང་མདོ་འཛིན་པ་མཚོ་མོ་སྐྱིད་ཡིན། རེད། དེ་ཡིན་ན་ཐོག་མར་དེ་རིང་ངས་འདི་ནས་གངས་ཅན་མཐོ་སྒང་ཞེས་པའི་ལེ་ཚན་འདིའི་ལས་སྒྲུབ་པ་ཡོངས་ཀྱི་ཚབ་བྱས་ནས། འཛམ་གླིང་གི་ཡུལ་གྲུ་སོ་སོ་ན་གནས་པའི་རི་ཁ་བ་ཅན་གྱི་སྤུན་ཟླ་ཡོངས་ལ་གནམ་ལོ་གསར་བའི་ནང་ལ་ལུས་ལ་ན་ཚ་མེད་ཅིང་བསམ་དོན་ཡིད་བཞིན་དུ་འགྲུབ་པའི་བཀྲ་ཤིས་སྨོན་འདུན་སྙིང་ནས་ཞུ། བཀྲ་ཤིས་གནམ་ལོ་གསར་བའི་ནང་ལ་ང་ཚོའི་གཟིགས་མོ་བ་ལྷན་རྒྱས་ལ་ལོ་སར་སྐབས་ཀྱི་ཆེད་སྒྲིག་ལེ་ཚན་གཉིས་གྲ་སྒྲིག་བྱས་ཡོད། སྐྱིད་པའི་ལོ་གསར་བ་ལ་རོལ་བའི་སྐབས་སུ། ཤ་མར་ཐུད་གསུམ་སོགས་བཟའ་བཏུང་ལ་རོལ་བ་ལས་གཞན། ད་རུང་སྤྲོ་བས་ཁེངས་ཤིང་། ནང་དོན་ར་རྣམ་པ་ཕུན་སུམ་ཚོགས་པའི་དམངས་ཁྲོད་སྒྱུ་རྩལ་ཉམས་སུ་མྱོང་བ་ནི་ཧ་ཅང་སྤྲོ་སྣང་ཆེ་བའི་བྱ་བ་ཞིག་རེད། དེ་ཡིན་ན་དེ་རིང་གི་ཆེད་སྒྲིག་ལེ་ཚན་ནང་ང་ཚོས་རྔ་བ་ཁུལ་ཁྱུང་མཆུ་རྩྭ་ཐང་གི་པི་ཝང་རྡུང་བའི་དམངས་ཁྲོད་སྒྱུ་རྩལ་བ་སྐོར་ཞིག་ངོ་སྤྲོད་བྱ་རྒྱུ་ཡིན། ཁྱེད་ཅག་གིས་གཟིགས་པར་དགའ་བསུ་ཞུ། ཚེ་རིང་རྒྱལ་ནི་ཁྱུང་མཆུ་རྫོང་གི་རིག་རྩལ་བྱ་བ་གཉེར་མཁན་ཞིག་ཡིན་ལ། ཁོའི་ལས་ཀ་གཙོ་བོ་ནི་དམངས་ཁྲོད་ཀྱི་རིག་རྩལ་འཚོལ་སྡུད་དང་བསྡུ་སྒྲིག་བྱ་རྒྱུ་དེ་ཡིན། འདི་ཡིན་གྱི་ནི་ད་སྔོན་ཆད་ང་རིག་གནས་ཁང་གི་འདིའི་ཆི་ཟེར་དགོས་གི་སྒྱུ་རྩལ་རུ་ཁག་འདི་ན་ཡོད་ཀྱི་ད་སྦྱོང་ནི་རེད། འདི་ད་འདེད་གི་མནན་ནས་ད་བཏང་ཡིན། འདི་གི་ཡར་འཐེན་དགོས། རེད། ད་ཨར་རྡོ་འདི་ཡིན་གྱི་ནི་ད་ང་ཚོ་ད་འདིའི་ནང་ཨར་ཐི་ཟེར་ནི་རེད། ཨར་ཐི་འདིའི་ནང་ང་རྡོ་བཞག་བཏང་ཡིན། དེ་ནས་ད་འདི་ཞེ་ཤེད་ག་སྐོར་རེད། དེ་ནས་ད་ཧར་ཡར་འཕེན་དགོས་ནི་འདི་མོ་ཟིག་རེད། ལོ་ངོ་མང་པོའི་རིང་རིག་རྩལ་གྱི་བྱ་བ་གཉེར་བའི་ཁོ་རང་རིག་རྩལ་ལ་བརྩེ་དུང་ཟབ་མོ་ཞིག་ཆགས་ཤིང་། ཁྱུང་མཆུ་རྫོང་གི་དམངས་ཁྲོད་སྒྱུ་རྩལ་དག་ཕལ་ཆེར་གཅིག་གཅིག་གཉིས་གཉིས་བྱས་ཏེ་ཆོད་ཐུབ་པའི་ཚད་ལ་སླེབས་ཡོད། དེ་མིན་ཡིན་གྱི་ན་ད་བོད་ཀྱི་དམངས་གླུ་ཟེར་ན་ཆོག་གི། ཡང་ན་གེ་སར་གྱི་སྒྲུང་འདི་ཡིན་གྱི་ན་ཀྲུང་དབྱང་བརྙན་འཕྲིན་ཁང་གི་འཕྲིན་ལམ་དགུ་བ་འདིའི་ཐོག་ནས་ཡང་ངས་བླངས་མྱོང་བ། དེ་བཞིན་ལོ་མང་བོ་ཟིག་འགོར་ནོ་ཅན་གི་ཡི་འདྲ་ར་གསལ་བོ་ཟིག་མི་ཤར་གི་ར། རེད། ད་ར་ཆི་ཟེར་ན་དེ་དུས་ཆི་ཟེར་ན་ད་གར་སྟེགས་ཀྱི་ཐོག་ནས་ཆི་ཟེར་ན་ད་སྐར་མ་10་ཙམ་མ་བླངས་ནི་རེད། འདི་འདྲ་ཟིག་ནས་ད་གླུ་དེ་བླངས་ཟིག། ལ་ཨ་ལ་ལ་མོ་ཨ་ལ་རེ་ལན་ཡ། ཨོམ་དམ་ཆུ་མ་ནི་པདྨའི་རི་ཧོང་། དམངས་ཁྲོད་སྒྱུ་རྩལ་འཚོལ་སྡུད་ཀྱི་གོ་རིམ་ཁྲོད་ནས་དགའ་ཕྱོགས་མང་བའི་ཚེ་རིང་རྒྱལ་གྱིས་ཀྱང་སྒྱུ་རྩལ་བ་དག་དང་མཉམ་དུ་སློབ་སྦྱོང་བྱེད་པ་དང་། ཨ་མདོའི་པི་ཝང་འབྲུག་མགོ་མའི་རྒྱུན་འཛིན་པ་བསྟན་འཛིན་གྱིས་ཀྱང་རྫོང་ཐོག་ཏུ་པི་ཝང་འབྲུག་མགོ་མའི་སློབ་སྦྱོང་འཛིན་གྲྭ་ཞིག་བསྡུས་ཤིང་། ཚེ་རིང་རྒྱལ་གྱིས་པི་ཝང་འབྲུག་མགོ་མ་སློབ་པའི་ཆེད་དུ། ཁོམ་པ་ཕྲན་ཙམ་རེ་བྱུང་ཚེ་བསྟན་འཛིན་གྱི་གམ་དུ་སོང་ནས་སློབ་སྦྱོང་བྱེད་བཞིན་ཡོད་པ་རེད། 我们是培训了10天。 རེད། ད་ང་ཚོས་དེའི་སྐབས་དེ་ཡིན་གྱི་ན་ཉིན་10་ཐམ་པ་གི་རིང་རྐང་ང་འདི་སློབ་སྦྱོང་ཡིན་ནི་རེད། དེ་ནས་ད་ང་ཚོས་ད་སྒྲ་གི་གོ་རིམ་བདུན་པོ་འདི་དག་འདི་རེ་རེ་བཞིན་སློབ་ཁྲིད་ཡིན་ནི། ཡང་ན་སྒྲ་སྙན་དཀྲོལ་སྟངས་གི་གོ་རིམ་དང་པོ་ཡིན་གྱི་ན་ད་སྒྲ་གཏོང་ཡིན་ས་ནས་ད་མཛུབ་གུ་གི་མར་མནན་ནས་ད་ང་ཚོ་འདི་འདྲ་ཟིག་ནས་རྡུང་དགོས། ཡང་མཛུབ་གུ་འདི་ཡིན་གྱི་ན་ད་ང་ཚོ་འདི་ནས་མནན་ཏེ་རྡུང་བ་ར། ཡང་ན་དེ་བཞིན་དུ་ད་ང་ཚོ་འདི་ནས་མནན་འདི་ནས་ད་འདི་བྱས་རྡུང་དགོས། 是这边是这个，然后这边是。回来。 ཟབ་སྦྱོང་འཛིན་གྲྭ་ནས་སློབ་སྦྱོང་བྱེད་ཡུན་ཅུང་ཙམ་ཐུང་བས་སློབ་མ་རྣམས་ཀྱིས་པི་ཝང་རྡུང་དཀྲོལ་གྱི་རྨང་གཞི་ཙམ་རྒྱུས་ལོན་བྱས་ཡོད་ནའང་། དངོས་སུ་པི་ཝང་རྡུང་དཀྲོལ་བྱེད་དགོས་ན་དེ་འདྲའི་ལས་སླ་མོ་ཞིག་མ་རེད། པི་ཝང་རྡུང་དཀྲོལ་ཡག་པོ་ཞིག་ཡོང་ཆེད། ཚེ་རིང་རྒྱལ་ལ་ཁོམ་པ་ཅུང་ཙམ་ཡོད་དུས། བསྟན་འཛིན་ཚང་ལ་སོང་ནས་སློབ་སྦྱོང་བྱེད་སྲིད། ཡ། ཡ། ཁྱེད་བདེ་མོ་ཡིན་ན། ཡིན་གོ། བདེ་མོ་ཡིན་གོ། ཁྱོད་བདེ་མོ་ན། ཡ། བདེ་མོ་ཡིན་ན། ཡ་ཡ་ཡ། ཡ་ཡ། ཨོ་ཡ་ད་ཡ་ད་གི། ད་ལྟ་ཁ་པ་གཉིས་འདི་ལ་ཁ་འཇོག་གི་ན་དེ་སེམས་ཆུང་འཇོག་གི། ཡང་ན་ཁ་དེ་འཇོག་གི་མེད་གོ་ཀ། འགོ་མ་ར་དང་ངས་ཐོན་ནས་ཡོང་གོ་གི་ན། འདི་ནི་མ་ར་འདི་ལ་ཁ་དང་འདི་ཡང་ཁ་གི་འདབ་ཁེར་དེ་ནི་དེ་མཉམ་པར་འགྲོ་ཞིང་། གདངས་དེ་ག་བཞི་གདངས་བཞི་གདངས། ཁ་སང་བཀྲ་ཤིས་དོན་གྲུབ་ཀྱི་དེ་སྒྲ་ཡིན་ན། ངས་དེ་ཚིག་དང་ཚོ་ཟེར། འདི་སྨན་སོགས་འདི་སོགས་ཐོན་དོན་འདི་དེ་ཆི་རེད། ད་སྐུད་པ་གི་རོ་ཁྲ་ཅི་ཞོག་ཅིག་གི་རེད། དེ་གི་རེད། རེད། འདི་གི་ཅིག་གི་སྐུད་པ་བ་ག་རེད། སྤྱིར་བཏང་ན་འདི་ཁྲ་བོ་རེད་མོ། རེད། ད་ལུག་འདི་སུམ་གདངས་ལ་ཁ་འཇོ་སུམ་གདངས་སུམ་ཁུག་གི་སྐུད་པ་འདི་ལྗང་གོ་ཅིག་གི་དེ་གི་འདི་རོང་པོ་ལུག་བཞག་བཞག་རེད། རེད། ཁྲ་བོ་ཅིག་གི་གདངས་འདི་གི་འདི་གི་འདི་ཡོད་ཀ་འདི་ཡིན་འདྲ་མིན་ན་ཁུར་གི་སྐུད་པ་གི་སྒྲ་འདི་ནང་འཇོག་གི་རེད་འདི། འདི་ན་ད་ལྟ་སྐུད་པ་གསུམ་ལྗང་གོ་ཅིག་གི་རེད། འདི་མོ་གསུམ་ལྗང་། སྤྱིར་ན་འདི་རེད། འདི་ནས་ཡར་འདེད་ཐོན་དུས་མཐོ་དགོས་གི་རེད། འདི་ནས་མར་འདེད་སོང་དེར་མེད་ད་གི་རེད། ད་གར་གྱི་ནི་གྲ་ལག་བཞག་ཚུལ་དུ་བསྡད་དེ་འདི་གྲ་ལག་བཞག་བཞག་བབ་ཟིན་ད་རེད། ཨོ་ཟིན་བཞག་ད་ད་གཅིག་བཏང་ནས་འདི་ད་ས་མེད་དོ་ནི་རེད། དེ་གི་དེ་དྲི་མེད་ཟིག་ཡིན་ན། དྲི་མེད་ཟིག་ཡུལ་གི་ངར་གི་སྒྲ་གི་སློབ་ཚུགས་ཡིན་ན་དེ་གཅིག་བསྡད་ནི་ལ་ཟེར་རེད། རེད། ད་ལྟ་ཁྱོད་ལག་ག་དེ་གི་ལག་ག་ད་རང་ཐོན་ཁ་སོང་ཡིན་གྱི་ར། ད་རེད། ད་དེ་གི་དེ་གི་ད་གི་ནི་ཆ་ཅིག་དེ་གི་ད། བར་གི་འཇོ་ཅི་ཟ་ཅིག་ཉིད་དུ་གདོང་ད་ཅོག་མི་རེད་ད། པི་ཝང་འབྲུག་མགོ་མ་ནི་ཆེས་ཐོག་མར་བོད་ལྗོངས་མངའ་རིས་ས་ཁུལ་ནས་བྱུང་ཞིང་། སྐབས་དེར་གཙོ་བོར་ཆོས་ལུགས་ཀྱི་བྱེད་སྒོ་སྣ་ཚོགས་ལ་སྤྱོད་པ་རེད། ད་ང་ཚོས་ད་ལྟ་རྡུང་བཞིན་པའི་པི་ཝང་འབྲུག་མགོ་མ་ཟེར་ན་ཆོག་ཡང་ན་ཨ་མདོའི་ས་ཆ་ཁ་སང་གི་ཧ་ཅང་གི་དར་ཁྱབ་ཆེ་ནོ་གི་པི་ཝང་འབྲུག་མགོ་མ་འདི་ཡིན་གྱི་ན་གཙོ་བོ་བླ་བྲང་དགོན་པ་ནས་དར་ནི་རེད་ཟེར་འདུག་བཤད་སྲོལ་ཡོད་གི། སྔོན་ཆད་ཡིན་འདྲ་ཟིག་ཡིན་གྱི་ན་ད་ང་ཚོའི་དགོན་པ་ཡིན་ན་འདྲ་ཡིན་ན་བོད་བརྒྱུད་ནང་བསྟན་གི་ནང་གི་ད་ང་ཚོའི་ཆི་ཟེར་ན་ནང་ཆོས་ཕྱོགས་གི་རོལ་ཆས་འདི་མོ་ཟིག་རེད་ཟེར་གོ་གི། ངས་ཤེས་པ་ཡིན་གྱི་ན་ད་གཙོ་བོ་སྒྲ་སྙན་འདི་ཡིན་གྱི་ན་ལོ་ངོ་20་ལྷག་གི་སྔོན་ཟིག་ཡིན་གྱི་ན་ད་ང་ཚོའི་གུང་ཐང་སྐུ་ཕྲེང་དྲུག་པ་གི་སྐུ་དྲུང་ནས་ད་འདི་ཐོག་འདི་སློབ་སྦྱོང་བྱས་བསྡད་དང་། ང་རང་ཉིད་ཡིན་གྱི་ན་ཡང་པི་ཝང་འབྲུག་མགོ་མ་རྡུང་རྒྱུ་འདི་ཐོག་འདི་ཧ་ཅང་དགའ་གི། དེའི་རྐྱེན་གྱིས་ད་དེ་ནས་བཟུང་སྟེ་ད་ངས་འདི་ཆི་ཟེར་ན་ད་པི་ཝང་འབྲུག་མགོ་མ་འདི་རྡུང་རྒྱུ་འདི་ཐོག་འདི་སློབ་པ་ཡིན་ཟེར་རྒྱུ་དེ་རེད། དེང་སྐབས་བསྟན་འཛིན་གྱི་སྡོད་གནས་དེ་ནི་གཞི་ཁྱོན་ཆུང་བའི་འཁྲབ་ཁྲིད་ཁང་ཞིག་ཏུ་གྱུར་འདུག་ཅིང་། པི་ཝང་དཀྲོལ་བར་དགའ་བའི་ན་གཞོན་དག་ལ་སློབ་གནང་ཕྲན་བུ་རེ་བྱུང་ཚེ། ཁོའི་གམ་དུ་སོང་ནས་སློབ་སྦྱོང་བྱེད་བཞིན་འདུག། ད་ལྟ་རེད། ད་ལྟ་འུ་ཆོ་གི་ཉམས་ལེན་གི་ཚེ་རབས་རབས་ཅིག་གི་འདི་སྒྲ་དབྱངས་གི་རྡུང་རྟ་ལྟ་བུ་ཡིན་ན་འུ་ཆོ་འདི་ལ་ཁ་ལྟ་བུ་སྦྱང་དགོས་ས་གི་གདམས་པ་ཆི་ཟིག་གི། འུ་ཆོ་གི་འདི་ནང་གི་འདི་རྡུང་རྟ་གི་གཙོ་བོ་འདི་རེད། བཞི་རྡུང་གི་ལ་ཁ་ཆེ་ད་པ་ད་ལེ་ནང་རེད། ད་འུ་ཆོ་འདི་ན་མཚམས་གཅོད་ཚུལ་ལ་ཁ་ན་ཙི་གི་ཙི་གི་རེད་ཡང་། ཐོག་མིན་ན་འདྲ་ཆ་ཅིག་མཉམ་པ་ཉིད་མོ། འདི་ཡིན་ད་མ་ན་རྡུང་རྟ་གི་གཙོ་བོ་ཁྱད་པར་མཉམ་པར་འཇོག་ཆོག་ཏུ་ཅིག་གཙོ་བོ་གི་ད་ཡིན། ཁྱུང་མཆུ་རྫོང་དུ་པི་ཝང་དཀྲོལ་བར་དགའ་བའི་ན་གཞོན་ཇེ་མང་ནས་ཇེ་མང་དུ་གྱུར་ཅིང་། ལོ་ངོ་ཁ་ཤས་བརྒྱུད་དེ་ཚེ་རིང་རྒྱལ་དང་ཁོའི་ལས་གྲོགས་བཀྲ་ཤིས་ཆོས་འཕེལ་གཉིས་ཀྱིས། དམངས་ཁྲོད་ཀྱི་དངོས་པོ་མ་ཡིན་པའི་ཤུལ་བཞག་རིག་གནས་རྒྱུན་འཛིན་ལ་ནུས་ཤུགས་མི་ཉུང་བ་ཞིག་བཏོན་ཡོད་པ་རེད། བཀྲ་ཤིས་ཆོས་འཕེལ་དམངས་ཁྲོད་གླུ་གཞས་ཀྱི་རྒྱུན་འཛིན་པ་ངག་དབང་རིན་ཆེན་ལ་མཇལ་དུ་སོང་། རྒན་པོ་ངག་དབང་རིན་ཆེན་ད་ལོར་ལོ་85ལ་བུད་ཡོད་ཅིང་། མིག་སྔར་སི་ཁྲོན་ས་ཁུལ་བོད་དམངས་ཁྲོད་ཀྱི་གླུ་གཞས་སྒྱུ་རྩལ་བ་ཉག་གཅིག་རེད་འདུག། ངས་ཆུང་དུས་གཅིག་ན་ལོ་8་གི་ཐོག་གི་ངས་ད་རྩོམ་ནི་རེད། ལོ་8་གི་ཐོག་གི། ཨོ་ཡ། ད་ང་ཅང་སུ་གཅིག་གི་རྩོམ་ནི་མ་རེད། ཨ་རེད། ཁྱེད་ཀྱི་རང་སྦྱོང་ཡིན་ས། ཨོ་ང་གི་རང་སྦྱོང་ཡིན་ནི་རེད། ཟེར་གྱི་འོ་ད། ད་གི་འདི་སྒྲ་ལས་སུ་ད་འདི་ཆ་ག་ཡང་བཤད་དགོས། ཨོ་ཡ། སྒྲ་ལས་ཅོ་དེ་གི་ཡག་ར་ལག་ད་དེ་ཡག་ར་ལག་དུས་གཅིག་ན་ད་ཚོ་ན་སྐྱར་ཁོག་ར་ནི། སྐྱར་ཁོག་གཅིག་ན་དར་ཁོ་རེད། དེ་ལྟར་ང་པ་ནི། དེ་བཞི་པ་ནི། དེ་ཡོ་པ་ནི། དེ་ཡི་ད་དེ་དེ་ང་གི་ཅང་ལྡེམ་ད་ཨ་ལོང་ཀོ་ཀོ་ལོང་ཕ་ལོང་སོང་སོང་ཅང་ཏོ་རྒྱ་གར་ཤ་ཧ་ཧ་མ་རྒྱ་ནག་ཧམ་ཧ་ཧ་ཡི་སོང་གི་ད་ནི། འབྲོང་རུས་པི་ཝང་རྡུང་དཀྲོལ་བྱེད་པའི་ཚིག་རྐང་མང་ཆེ་ཤོས་ལ་ཚིག་རྐང་དྲུག་རེ་ཡིན་པ་དང་། དེ་ནི་བོད་སྐད་དུ་རྒྱུག་ཆེ་བའི་བདུན་ཚིགས་དང་བརྒྱད་ཚིགས་བསྡུར་ན་ཁྱད་པར་ཅུང་ཆེ་ལ། དེ་བས་དེ་ནི་ག་སར་འཁྱམས་ནས་འཚོ་བ་རོལ་ཐབས་ཙམ་ཡིན་པས། ཁོ་ཚོའི་འཚོ་བ་དེར་ཧ་ཅང་དཀའ་སྡུག་ཆེ། རྒན་པོ་རིན་ཆེན་ལ་མཚོན་ན། ཁོའི་རེ་བ་ཆེ་ཤོས་ནི། རང་གི་བུས་ཀྱང་སྒྱུ་རྩལ་འདི་མུ་མཐུད་ནས་རྒྱུན་འཛིན་དང་དར་སྤེལ་གཏོང་རྒྱུ་དེ་ཡིན། ད་ང་ཡང་ཁྱོད་ངི་དུ་མོ་གཅིག་གི་ད་ནི་ཁྱོད་གི་གཅིག་ཨ་ལོ་དུས་ད་གི་ཡོད་ལ། ཨོ་ད་འདི་ཇོ་མོ་མི་ཙམ་པར་བུ་ཡ་ད་དུས་རབས་ཡོད་གི་ཁྱོད་ཇོ་མོ་སྦྱོང་བ་ནི་མ་རེད། ང་ཁུ་ཁུ་ཡིན་པ་འཇུག་ལ་གོ། ཁྱུང་མཆུ་རྫོང་གི་རིག་རྩལ་བྱ་བ་གཉེར་མཁན་དག་གིས་རྒན་པོ་རིན་ཆེན་དང་ཁོའི་བུ་གཉིས་ལ་འབྲེལ་འདྲིས་བྱེད་རྒྱུ་ནི། པི་ཝང་སློབ་པའི་འདེམས་མི་ཆེས་ལེགས་ཤོས་དེ་རེད་བསམ་བཞིན་ཡོད། སྔར་ལས་ལྷག་པའི་པི་ཝང་རྒྱུན་འཛིན་བྱེད་པའི་ཆེད་དུ། རྩ་འཛུགས་ཀྱིས་ཆེད་དུ་སློབ་མ་གསུམ་རྩ་འཛུགས་བྱས་ཏེ། རྒན་པོའི་གམ་དུ་པི་ཝང་སློབ་པར་བཏང་ཞིང་། བཀྲ་ཤིས་ཆོས་འཕེལ་ནམ་རྒྱུན་རྒན་པོ་རིན་ཆེན་གྱི་ཁྱིམ་དུ་སོང་ནས་ཁོའི་བུ་ལ་སློབ་གསོ་བཏང་ནས། ཁོའི་ཨ་ཕའི་བྱ་གཞག་རྒྱུན་འཛིན་བྱེད་པར་སྐུལ་བ་རེད། ཨོ་ཐུབ་པ། གང་ང་འགྱོ། ཨ་ཁུ་རིན་ཆེན་ཡོད། ཡོད། ད་གི། སྒྲ་སྦྱང་གི་ཡོད་ཁྱོད་ད་རེད། ཁྱེད་ཀྱི་སྒྲ་ཁྱོད་སྦྱང་ན་ཤེས་གི་བདེན་ནི་རེད་ད། ང་ཆ་འདི་འབྲོང་རིའི་སྒྲ་སྙན་དེ་ཚོ་གི་ཁྱེད་ཀྱི་བོད་ཁུལ་ན་ད་ཅང་འཐེན་ཤེས་ནི་ཟེ། ང་ཆ་རྨ་ཆུ་ན་དགེ་རྒན་མཁྱེན་རབ་ཟེར་གྱི་ཟོ་གི་འདི་ད་ད་གི། ཁྱེད་ཀྱི་ཧར་རྒན་འདི་མཉམ་མེད་གི་ད་ཅག་ཤེས་གི་དུ་ལོ་ཆུང་ཟིག་གི་རྒྱུན་འཛིན་པ་ཟིག་ན། ང་ད་བསམ་གི་ད་དུ་ཉིན་ནི་ང་ཆོ་ཅིག་སྦྱོང་གི་དོ་ཟིན་འདི་དང་སྦྱང་གི་མེད་ཟིན་ནི། མེད། ད་ལྟ་ངར་ཀི་ད་ཚོ་ཟིན་ཟིག་གི་སྤྱིར་གི་ང་ཆོ་ད་ལྟ་ཟེར་རྒྱུ་རེད་ནི། ང་ཆ་བོད་ཁུལ་ན་ནི་མི་དཀོན་དོ་ནི་མི་ང་སྤྱིར་གི་ང་ཆ་ནི་མི་རིག་གནས་ཡོད་ཁ་ཟིག་རེད། འདི་ཉམས་འགྱོ་གི་ད་ཤི་གི། ཁྱོད་ཅིག་དང་ལེན་ཟིག་སྦྱང་ན་བདེ་གི་ཡ་འདི་འདྲ་ད། ད་ཅར་ཁུར་དུ་ད་རྫ་སོང་ནི། གོ་སྐབས་བདེ་མོ་རེ་ཡོད་ན་ཡིན་ན་ང་ཆ་ཅིག་ཧར་སི་རེ་ཕྱིར་གི་ཅིག་རོགས་རམ་རེ་ཡེ་ད་ད། ང་ཆ་འདི་འདྲ་དེ་ཡིན་ནམ་ད་ཅིག་སྦྱང་གོ། ཨོ་ཡ། ལས་བྱེད་མི་སྣས་ཐེངས་མང་པོའི་སྐུལ་མ་ལ་བརྟེན་ནས། རྒན་པོ་ངག་དབང་རིན་ཆེན་གྱི་བུ་ཆུང་གིས་པི་ཝང་སྦྱང་འགོ་བརྩམས། ང་ལས་གཟན་རྒྱུ་དེ་ནི་མི་ནི་ར། ཨ་ཕ་མ་ནི། ནན་ཨ་ག་མ་ཉན་ནི་ཤེས་གི་ཇི་འདྲ་ཟིག་བཀའ་མ་ཉན་ནི། ཁྱེད་གི་ཚུལ་ཡ། ཡང་མོ་འདྲ་ཟིག་རྒྱག་དགོས་ནི། རེད། ཡང་མོ་འདྲ་ཟིག་རྒྱག་དགོས་ནི། རེད། འདིའི་སྒྲ་ཁྱེར་གི་མིན་ནི་འཛིན་ན། རེད། ཨ་ད། རེད། དོམ་ཙི་གི་འདི་སྦྱང་བསམ་ཡ། ད་ཅི་སེམས་ཐག་ད་ཅི་གོ། ཨ་ན་གི་སྦྱོང་ན་སྦྱོང་ཟིན་ཡིན་ན། ཨོ་ཡ། ང་ཅག་གི་སྦྱོང་ན་སྦྱོང་ཟིན། པི་ཝང་དཀྲོལ་མཁན་གྱི་མི་ཇེ་ཉུང་ནས་ཇེ་ཉུང་དུ་ཕྱིན་པས། ད་ལྟ་ཁྲོམ་རའི་སྟེང་དུ་འདི་ལྟ་བུའི་རོལ་ཆས་བཙོང་མཁན་མི་འདུག་སྔོན་ཆད། པི་ཝང་ནི་སྒྱུ་རྩལ་པ་རང་ཉིད་ཀྱིས་བཟོས་པ་ཡིན་ལ། བཟོ་ཐབས་སྟབས་བདེ་བས། པི་ཝང་བཟོ་བར་འཚམ་པའི་ནོར་གྱི་རྭ་ཅོ་ཡང་རིམ་བཞིན་རྙེད་དཀའ་བར་གྱུར། འོས་ཤིང་འཚམ་པའི་ནོར་གྱི་རྭ་ཅོ་ཞིག་བཙལ་ཆེད། ཁྱུང་མཆུ་རྫོང་རིག་གནས་ཁང་གི་ལས་བྱེད་མི་སྣ་དག་གིས་ཐབས་བརྒྱ་ཇུས་སྟོང་གིས་བཙལ་བཞིན་ཡོད། ཡ་ཚ་ལོ་ཅུང་ཨ་གིག་ཏོ་ནི། ཡིན་ཐོ་ཐོ་འཇག་རེད། རེད། དེ་ཁར་ཡིན་ང་ཆ་གི་འདི། འབྲོང་ར་ལས་རྒྱུ་འདི་ཚིག་གི་འཇིགས་མེད་རྡོ་རྗེ་ཟེར་གོ་ད་ད། ང་ཆ་ང་ད་ད་སོང་འདི་མོ་གི་སྐམ་ཤ་ས་ད་འདི་མོ་གི་གཡག་ར་ཆ་ལི་གོ་ཚོ་དེ་སོང་ཆུ་ཏིན་ད་ང་ཆ་ས་ནི་འདི་ར་འདི་ལ་ཆུང་དོ་རྒྱུ་རེད། རེད། ཅིག་བ་གི་མ་རེད། དེ་གི་འདི་མཚོ་སྔོན་གི་མཆི་མ་འདི་ཆང་ཟེར་ས་ན་དེ་ན་ད་ཞིག་འབྲོང་ཡོད་ནི་རེད་ཟེར། དེ་རིང་སང་ཉིན་ཚོ་སྟོབས་ཆེན་འབྲོང་ཡོད་གི་ཟེར་གོ་གི། དེ་ནི་ད་འབྲོང་ར་ལ་ཆ་རྒྱུ་རེད། ང་ཆ་ལ་དེ་ཅུ་རེད། ད་དེ་ཟེར་ལ་དེ་རྫང་རྒྱུ་གོ་རྒྱུ་རེད་གོ། འོ་ད་དཔེ་ཟི་མེད་གི་ཁྲི་ཁྲི་ཤ་ཡ་ཧ་རེད། གྲོད་ཁོག་གི་དཔེ་ཟི་མེད་གི་དེ་གི་ནི་ཅུ་ཅི་ཉ་ཅི་སོང་ན་ཨེ་ན། རེད། ད་ང་ཆ་གི་ཅུ་ཡིན་ད། ཨོ་ཡ་ཅི་ཉ་ཅི་སོང་ན་ད་ཨ་ག་ཟིམ་སང་གི་དེ་འབྲོང་ར་ཟི་ཆ་བཞག་དུས་ད་ལྕགས་ཙི་ཙི་རེད་ལ། རེད་རེད་རེད། ཨ་ག་ཟིམ་སང་གི་དེ་ཅི་ཉ་འགྲོ་མ་འགྲོ་ཟིན་ན་ཨེ་ན། རེད། རེད། ལས་བྱེད་མི་སྣ་དག་གིས་མཇུག་མཐར་མགོ་ལོག་ནས་པི་ཝང་བཟོ་བར་འཚམ་པའི་འབྲོང་ར་རྙེད་བྱུང་། ཨོ་ཧོ་ཧོ། ཕུན་ཇག་ནི། ཕུན་ཇག་ཁར་ཉིན་ཆ་འདི་འབྲོང་ར། རེད། འབྲོང་རྭ་ཁུར་ཐོན་ནོ་གི་ད་འདི་གི་ད་ཤི་གི་བ་ནི་རེད་འདི། ཨོ། ཁ་རིང་ང་ཆ། རེད། འདི་རྒྱུ་ང་ཆ་འདི་ས་གི་འདི་གཡག་རྭ་ཅང་པོ་ཁོ་མི་ཆུང་གི་ད་འདི་འདི་རེད་འབྲོང་རྭ་ཏག་ཏག་གི། འདིའི་མཚམས་གི། ཨོ་ཡ་ད་འདི་ངོ་འདིའི་གྲ་ལས་ཅང་ང་བསམ་རྒྱུ་དང་ད། སྲོལ་རྒྱུན་གི་ལ་མོ་འདིའི་མ་ལྟ་བ་ནི་ཁིར་གི་འདི་ཡི་རང་གི་ངོ་ཨོ་ཡ་འདི་ངོ་ཁིར་གི་རི་མོ་བརྐོས་བཞག་ན་དང་དེའི་བདེ་གི་བསམ་གྱི་ཚར། གོ་ཆེན་ཏང་གི་གཟི་ཆ་ཏོག་གི་ཆི་ཆ་ཀ་འོག་གི་ཡ་ཨ་ཤི་གི་ཡག་ཤི་གི་མཚར་གི་ཨ་གོ་གཟི་ཆ་ཚིག་ཡ་འཇོ་རེ་ཡ་རེ་རེ་རེ་རྡོ་ཀོ་ངན་ངན་འདི། རེད། རི་མོ་ད་འདི་ཆ་གི་བརྐོས་དེ་ཡོད་ནི་རེད། ད་འདིར་ཤི་གི་ཡག་ག་ད། ཨོ་ཧོ་ཧོ། འབྲོང་རྭ་ཏག་ཏག་ཁིར་གི་འདིར་འདི་ཁྱད་ཆོས་ཡོད་ནི་རེད་འདི་ངོ་ན་དཀར་ཐིག་རེད། འདི་ཆ་གི་ཡོད་ནི་རེད་འབྲོང་རྭ་ཏག་ཏག་དེ་ནི་འདིར་ཨོ་ཡ། དཀར་ཐིག་ནི་འདི་གི་དེ་ནི་འདི་ནི་ཤི་གི་དུ་ཆ་ཆེ་ནོ། ཨོ་རེད་ཡ་ཡག་གི་ཡ། ཨ་རོ། ཤེར་གི་ཁིར་གི་ལས་ཚུལ་ཡིན་ཟིག་གི། ཡིན་ནའང་གནད་དོན་གསར་བ་དེ་དང་བསྟུན་ནས་བྱུང་འབྲོང་རྭ་ལ་གནོད་སྐྱོན་མ་ཞུགས་པའི་ཆ་རྐྱེན་ནང་དུ་ངོ་ཀ་ཕུག་རྒྱུ་དེ་ཅུང་ཁག་པོ་འདུག་ཨེ། ཨེ་ཅི་དྲན། ཨོ་རོ་ཧ། འདི་རེད། རེད། ད་ལྟ་རྒྱལ་ཁབ་ཀྱི་ཁ་པར་ཟིག་ཐོན་ཐལ་ད་ག་འདི་འཇིགས་མེད་རྡོ་རྗེ་ཅུས་ཀྲང་ཁྱེད་གཉིས་ཀྱིས་རྒྱལ་ཁབ་ཀྱི་ཅིག་ཆ་གོང་ཡེ་སྐྱོར་ད་ཆ་མོ་ཨ་གི་ཟིག་ཁར་ཉིན་དེ་ར་ལས་ནོ་རེད། ཨོ་ཡ་ར་ལས་ནོ་དེ་གི་མོ་ཨ་གི་དེ་གི་ཅིག་གོས་ཅག་གི་ཅག་ཅིག་གི་ཅིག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 ་ག་རེ་དུ་མོ་བུ་ནི་རེད་ཟ། རེད་རེད་རེད་རེད། ད་ཅི་མོ་ཨ་གི་ཟེར་གི་དེ་གི་ཁོང་ཅིག་གི་འདི་ལས་ཐབས་མེད་གི་ཟེར་ད་ར། དེ་གི་དེ་ཨོ་ཡ་ཟེར་ནི་དེ་མོ་ཨ་ཁོ་ཐག་རེད་ཟེར་ད་ད་ཆི་ཡིན་ནི་ག་ག་རེད་ད་ད། ངོ་རོ་ན་འདི་རྒད་པོ་ཟེར་ཨར་དིར་ཟེར་གྱི་དེ་མི་ཨ་ག་ལག་རྩལ་ཅན་ཚོ་དེ་ཟ་རག་ཤིན་ཁྱེར་ད་དེ་ལ་ཅིག་ཁོ་པ་ཐང་གོ་དེ། ད་མགར་ར་ཡོད་ནི་རེད་ལྷ་བཟོ་ཡོད་ནི་རེད་དེ་ཨ་ག་ལག་རྩལ་ཅན་ཟིན་དེ་ཟ་རག་ཁྱེར་ད་དེ་ཁོ་པ་ཐང་གི་རེད་གོ། ཨོ། དེ་ཨ་ཐང་ད་ཅིག་གོ་གི་ད་ཟིག་ཡ་རྒད་པོ་ཅིག་ངར་ཁྱོད་ཟི་རེད་ཟེར་རེད་གི་ཁོ་རེད་རྒད་པོ་ངར་ར་ཟིན་ན་དེ་ལ་འདི་དག་བཟོ་བ་གི་རེད། ང་ཆ་དེ་ཟིན་ཁྱེར་ད། དེ་འདི། རེ་བ་དང་བཅས་ཏེ། བཀྲ་ཤིས་ཆོས་འཕེལ་དང་ཚེ་རིང་རྒྱལ་གཉིས་ཀྱིས་འབྲོང་རྭ་ཁྱེར་ནས་ཨ་བརྟན་ཟེར་བའི་སྒྱུ་རྩལ་བ་ཞིག་བཙལ་དུ་སོང་། ཡ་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 ཡ། ཨ་ཅུ་མི་ཅམ་ཡ། ཡ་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 ཡ། ཡ་རེ་ཁོ་ཅག་ཡ། འདི་ད་ག་ཡ། ང་འདི་མི་ལི་ས་མོ་འདི་གནའ་ང་ཆ་བོ་ད་སྲོལ་རྒྱུན་གི་འབྲོང་རྭའི་སྒྲ་སྙན་ཟེར་གྱི་ཟོ་ཀ། ཡོད་གི། འདི་མི་ཟོ་ལི་ས་མོ་ད་ད་གི་ངས་འདི་རིང་ད་དེ་ནས་སོང་འབྲོང་རྭ་ཏག་ཏག་བ་དེ་མཆི་མར་ལེབ་ཤང་ཟེར་ས་བོ་ནས་དེ་མི་རེ་བཙལ་ཡོང་བ་ནི་རེད་ད། ད་འདི་ཁ་ཉིན་ངི་མི་གི་ཁྲིན་ཏུའུ་སོ་སོང་རྒྱ་རེ་ཅིག་ཧི་སྐབས་ཤིག་ནི་ངོ་རི་མོ་རེད་ད། འདི་སྲོལ་རྒྱུན་ན་ང་ཆ་གི་འདི་རྭ་ད་གཏུབ་བཞག་ཡོད་རྒྱུ་ཟེར། ཁྱོད་རིག་གོ་རྒྱུ་ རིག་ནི་རིག་ནི་རིག་ནི་རིག་ནི། གཏུབ་བཞག་ཡོད་གི་ད། ད་གི་དེ་གཏུབ་བཞག་དུ་ཡང་ཅིག་གི་ཁིར་གི་འདི་འབྲོང་རྭ་འདྲ་ནོ་མངོན་མི་ཐུབ་གི། རེད། ད་གི་དེ་མངོན་གྱི་ཆེད་ད་ཙི་གི་འདི་ཁིར་གི་ངོ་རི་མོ་རེ་ཧབ་དགོ་གི། དེ་སྒྲ་སར་ཡོང་སྐྱེ་ད། རེད་ཡ། ཡོང་ས། རེད། ད་གི་ཁྱོད་ནི་ང་ཅིག་རི་མོ་ད་ད་ཆ་ས་བསྐུལ་ན་ཨ་བ་རྒྱུ་རེད། བ་རྒྱུ་རེད་བ་རྒྱུ་རེད། ཅེ་ཧ་ཟི་བཏང་གོ་ནི་ད་ང་ངས་ཀྱང་ལས་མ་མྱོང་ད་རེད་ད་བ་རྒྱུ་རེད། རེད་རེད་རེད་གི། དེ་ཀྱང་མོ་བ་རྒྱུ་ཡོད་ནོ། ཀྱི་ན་ཀྱི་ཡག་དུས། ཨ་རོ། ཤེར་ཁུ་ཁུར་ཁུ་ལས་ཚུལ་ཡིན་ཟིག་གི། འདི་ཨ་རག་བསྡམས་བཞག་ནི་རེད་ད། མ་བསྡམས་ཟིག་མིན་ན་ཆུ། ད་བསྡམས་བཞག་དུ་ང་འདི་བསམ་ད་ད་ཁིར་ཁི་འབྲོང་རྭའི་སྒྲ་སྙན་ཟེར་ནི་རེད། འདི་བསྡམས་བཞག་དུ་ཅིག་རྒྱ་གི་འདི་ཨར་ཧུ་གི་ཚིག་ན་ཟེར་འདི་མི་ཟིག་གི་ཚོར་བ་ན་ཟེར་རེད། འདི་ཁིར་ཁི་ར་ཕྱིར་ཁི་ཅིག་ཡར་རྒྱ་གི་ད་ཧོར་གི་ཅིག་སྐད་པའི་ངོ་སོ་སོ་ར་ཅིག་མདོག་ཅན་ན་འདི་འདི་ཡིན་ན་ར་ར་ཁྱོན་གི་འདི་རིགས་བཞག་དུ་སྐད་རིགས་འདི་ནང་གི་སི་ར་བ་ཅོག་བ་གི་རེད། རེད་རེད་རེད། གཙོ་བོ་ཁིར་ཁི་སྟབས་ཀྱ་དུ་དམིགས་ཡུལ་འདྲ་ནོ་ན། དམིགས་ཡུལ་འདྲ་ནོ་ད་ཁི་འདི་ཚ་གི་སྟབས་བཞག་དུ་སྒྲ་དུ་ཕྱིར་ར་ཡོང་རྒྱུ་དམིགས་ཡུལ་འདྲ་ནི་དེ་ད་རེས་ང་ཆ་འདི་རི་མོ་དུ་བརྐོས་བཞག་འདི་རི་མོ་ཆ་གི་བརྐོས་བཞག་ན་ད་གཟོད་སྒྲ་འདི་ནང་གི་བ་ཅོག་བ། རེད་རེད་རེད་རེད། ད་དེ་འདུག་སྒྲ་འདི་རེད། འདི་ཕྱི་ནང་བཞག་དུས་འདི་རི་མོ་ཡོད་གི། སྒྲ་བུ་ཐུབ་བ་ཐོན་གི་རེད། རེད། ད་གི་ར་གི་ཁིར་གི་ཁྱད་ཆོས་ན་ནོ་མངོན་ཐུབ་གི། ད་གི་འདི་རེད། འདི་ཕྱི་རི་མོ་འདི་ཨ་ཤི་གི་ཡག་གི་འདི་རེད། འདི་གར་ཐིག་ད་ད་ཆ་ད་གི་ར་མགོ་ཡ་ར་ཁིར་གི་ཡིན་ལུགས་དུར་བའི་ནོ་ད་གསར་རྩོམ་ཡིན་ནོ་ཤི་གི་བདེ་ག་བདེ་གི། ད་ཡང་འདི་མི་ཡིན་དུས་ཅིག་འཐེན་ཁ་འཐེན་ཁ་མཉམ་མི་ཉན་ད་ད་ཆ་ཨོ་ཉི་གི་ཆུ། ད་ཧོར་ཁིར་དུ་སྒྲ་ལི་དུ་ན་དེ་ཁིར་གི་འདི་ཧུག་སུ་ན་ནོ་ད་ ཡག་པ་ཟིག་བཞག་དུས་ཅང་འཐེན་ཁ་མི་ཉན་གྱི་སྐྱོར་ར་འདྲ་མང་ང་ཟིག་ལ་མེད་ཁ་རེད་འདི། ཡག་གི་ཡིན། ཏག་ཏག་ཡག་གི་གོ་ཆོད་དོག་ཞེ་གི་ཡག་གི། ད་ཏག་ཞེ་གི་ཆ་ལ་དོག་གི། འདི་རེད་འདི་རེད་དེ། འདི་མིན་ནི་ད་ག་རེ་འདི་རེད་འཐེན་དགོ་ནི་ར། རེད། ད་བར་གི་དེ་ཡི་ལས་དགོ་ནི་རེད། འདི་རེད་ན་ཟིག་ད་ཐེངས་འདི་མི་འཐེན་ཚུགས་གི། ཨོ་ཞེ་གི་ཡག་གི་ཡ། ད་གི་འདི་རེད། འདི་ཆ་རི་མོ་འདི་ཆ་ཞེ་གི་ཡ་མཚན་ལས་ཡོག་གི། ཏག་ཏག་ཡོག་གི། དེ་སྒྲ་འདི་རེད་འགྱོ་ས་ཆེ་ག་ལས་ཡོག་གི། ད་གི་ཆེ་ནི་རེད། ཁ་སོང་བཤད་པ་ཟིག་མེད་གི། ཏག་ཏག་ཡག་གི། ཨ་རེད་ཡ། རེད། འདི་རེད། འདི་ན་དཀར་ཐིག་སོང་། བསྟན་འཛིན་དང་སློབ་མ་ཚོའི་སྦྱོང་བརྡར་ལ་ཡང་གྲུབ་འབྲས་ཐོབ་པར་གྱུར་ཅིང་། གར་སྟེགས་སྟེང་གི་སློབ་མ་ཚོའི་འཁྲབ་སྟོན་དེ་ལ་ཀུན་གྱི་དགའ་བསུ་ཚད་མེད་ཐོབ། སྐུ་གཟུགས་དེ་འདྲ་མི་བདེ་བའི་རྒན་པོ་ངག་དབང་རིན་ཆེན་གྱི་འཁྲབ་སྟོན་དུས་ཚོད་ཤིན་ཏུ་ཐུང་ཞིང་། འཁྲབ་སྟོན་དུས་ཚོད་མང་ཆེ་བ་ཁོའི་སློབ་མ་གཉིས་ཀྱིས་དང་དུ་བླངས་པ་རེད། ཐེངས་འདིའི་འཁྲབ་སྟོན་གྱིས་དམངས་ཁྲོད་ཀྱི་སྒྱུ་རྩལ་པ་དག་ལ་རང་གི་འཇོན་ནུས་ངོམ་པའི་གར་སྟེགས་ཤིག་བསྐྲུན་ཞིང་། སྙན་འཇེབས་ཀྱི་དབྱངས་རྟ་རེ་རེས་ཁྱུང་མཆུ་རྫོང་རིག་གནས་ཐང་ཆེན་གྱི་མཁའ་དབྱིངས་ན་མཆེད་བཞིན་འདུག། གར་སྟེགས་སྟེང་ནས་ཡིན་ན་སྒྱུ་རྩལ་སློབ་བུ་རྣམས་ཀྱི་འཁྲབ་སྟོན་ལ་དགའ་བསུ་ཆེན་པོ་ཐོབ་པ་དང་། གར་སྟེགས་འོག་ནས་དམངས་ཁྲོད་སྒྱུ་རྩལ་བ་ཚོས་སྲོལ་རྒྱུན་རིག་གནས་ལ་དགའ་ཞེན་དང་། རིག་གནས་རྒྱུན་འཛིན་གྱི་ཆེད་དུ་འབད་བརྩོན་ལྷོད་མེད་བྱེད་བཞིན་ཡོད་པ་རེད། རང་ཉིད་དགའ་ཞེན་ཡོད་པའི་སྟེང་ལ་འབད་བརྩོན་ལྷོད་མེད་བྱས་པ་བརྒྱུད། རྔ་བ་ཁུལ་གྱིས་རིག་གནས་དར་རྒྱས་ཆེ་བའི་ཁུལ་འཛུགས་སྐྱོང་བྱེད་པར་སྐུལ་འདེད་གཏོང་བ་དང་། ལྷག་པར་དུ་ཨ་མདོའི་ས་ཁུལ་ན་དར་ཁྱབ་ཆེ་བའི་སྒྲ་སྙན་རིག་གནས་རྒྱུན་འཛིན་དང་དར་སྤེལ་གཏོང་བའི་ཐད་ལ་རང་ངོས་ནས་ནུས་པ་ཆེན་པོ་འདོན་བཞིན་ཡོད་པ་རེད། ཡ། གཟིགས་མོ་བ་ལྷན་རྒྱས། ཐེངས་འདིའི་གངས་རྒྱན་མཐོ་སྒང་གི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ། སྐད་སྲིད་གནས་ཚུལ་ཞིབ་ཕྲ་ཤེས་འདོད་ན་སྙན་ཞུའི་འོག་གི་ཚ་ཉེའི་ཨང་གྲངས་བརྒྱུད་ནས་རྒྱུས་ལོན་བྱེད་ཆོག་གི། ཡ། ཐེངས་རྗེས་མའི་ལེ་ཚན་ནང་ང་ཚོ་སླར་ཡང་མཇལ། ད་བདེ་མོ་བྱོས།